རྣམ་རྒྱལ་ཤཱསྟྲི་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་ལ་ཆིབས་བསྒྱུར་གནང་སྟེ་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པའི་སྐོར་དང། རྒྱ་ནག་གི་ཆབ་སྲིད་ལྡོག་ཕྱོགས་པ་ལིའུ་ཞའོ་པོ་ལ་ནོ་སྦེལ་གཟེངས་རྟགས་ཐོབ་པ་དེར་རྒྱལ་སྤྱིའི་དགའ་བསུ་དང་རྒྱ་ནག་གི་ཕྱོགས་ནས་ཁོང་ཁྲོ་བྱེད་ཀྱི་ཡོད་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧོ་སེ་གི་ནང་ལ་ཞབས་སོར་འཁོད་དེ། ཨ་རིའི་ནང་བོད་གཞུང་དོན་གཅོད་དང་ད་ག་ནང་བཞིན་རྒྱུད་སྟོད་དགེ་འདུན་པ་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཨ་མི་རི་ཀ་དང་ཁེ་ན་ཌའི་ནང་ལ་མང་གཙོ་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་མཛད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་དང་ཁེ་ན་ཌའི་ནང་ལ་ཆོས་འབྲེལ་དང་མང་ཚོགས་གསུང་བཤད་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་གི་སླད་དུ། ཕྱི་ཟླ་10པའི་ཚེས་11རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ་ཞབས་སོར་འཁོད་པའི་སྐབས་སུ། ཨ་རིའི་ནང་ལ་བོད་གཞུང་སྐུ་ཚབ་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་ལགས་གཙོས་པའི་མི་སྣ་ཁག་གིས་ཕེབས་བསུ་ཞུས་པའི་རྗེས་སུ། གྲོང་ཁྱེར་སན་ཧོ་སེ་ཞིག་གི་ནང་ལ་བཞུགས་གནས་མགྲོན་ཁང་དུ་ཕེབས་འབྱོར་གྱི་སྐབས་སུ། རྒྱུད་སྟོད་གསང་སྔགས་ཆོས་ཚོགས་ཀྱི་འགོ་འཛིན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་དང་། དེ་བཞིན་གྲོང་ཁྱེར་འདིའི་ནང་ལ་༸གོང་ས་མཆོག་གི་མཛད་རིམ་ཁག་གོ་སྒྲིག་གནང་མཁན་ཨ་མི་རི་ཀའི་མི་སྣ་ཁག་དང་ས་གནས་བོད་མི་བཅས་ཀྱིས་ཕེབས་བསུ་ཞུས་པའི་རྗེས་སུ། ཨ་མི་རི་ཀ་དང་ཁེ་ན་ཌའི་ནང་ལ་མགོན་པོ་མཆོག་གི་མཛད་འཕྲིན་ཁག་དངོས་སུ་དབུ་འཛུགས་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨ་མི་རི་ཀ་དང་ཁེ་ན་ཌའི་ནང་ལ་ཉིན་གྲངས་17ཙམ་གྱི་རིང་ལ་ཆིབས་བསྒྱུར་གྱི་དུས་རིང་ལ། མཛད་འཆར་རིམ་པའི་སྐོར་ལ་ཨ་མི་རི་ཀའི་ནང་བོད་གཞུང་སྐུ་ཚབ་དོན་གཅོད་སྐུ་ཞབས་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་དོན། སྐྱབས་མགོན་རིན་པོ་ཆེ་ད་ད་རིང་འདི་གཟའ་ཟླ་བ་ཉིན་གུང་དུ་ཞབས་སོར་འཁོད་པ་ནས་བཟུང་བྱས་ཉི་མ་17རིང་ལ་ཡ་ཨ་ནི་ཨ་མི་རི་ཀ་གི་ད་མངའ་སྡེ་ཁག་བཞི་དང་དེ་ནས་ཁེ་ན་ཌ་ལ་ཡ་དུ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ཉིན་གྲངས་17གྱི་བཞུགས་ཞག་དེའི་རིང་ལ་ཡ་མཛད་འཆར་ཆེ་ཆུང་བསྡོམས་པས་42སུ་ཆགས་འགྲོ་གི་ཡོད། སོང་ཙང་དེའི་ནང་ལ་ཡ་ད་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དྲུག་ནང་ལ་ཡ་དུ་ཆིབས་བསྒྱུར་གནང་ཡ་དང་། ཨ་ནི་ཆེས་མཐོའི་གཙུག་ལག་ཁང་སློབ་གྲྭ་མང་ཆེ་ཅིག་གི་མཁས་པའི་དབང་པོའི་ཕྱག་འཁྱེར་དུ་གསོལ་སྩལ་གནང་ཡ་རེད། དེ་ནང་བཞིན་ད་ལྟ་སིན་སི་ན་ཊི་ལ་ཡ་ཚོགས་པ་ད་ལྟ་Freedom Center གི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ད་རྒྱལ་སྤྱིའི་གི་ཨ་ནི་རང་དབང་གི་གཟེངས་རྟགས་དུ་ཕུལ་གནང་གི་མཛད་འཆར་དུ་ཡོད་ཞུ་ཡ་ཡིན། ད་ལྟ་གོང་དུ་བོད་གཞུང་སྐུ་ཚབ་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་དོན་ལྟར། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་སན་ཧོ་སེ་གི་ནང་ལ་མཛད་འཆར་གཙོ་བོ་དེ་ནི་ཁ་སང་ཕྱི་ཚེས་12ཀྱི་ཉིན་མོ་དད་ལྡན་མང་ཚོགས་1200ལྷག་ཙམ་ཞིག་ལ་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་གནང་མཛད་པ་དང་། དེ་ནས་དེ་རིང་འོད་དཔག་མེད་ཀྱི་རྗེས་གནང་གི་ཆོས་འབྲེལ་གནང་བའི་རྗེས་སུ། གྲོང་ཁྱེར་པ་ལོ་ཨལ་ཏོ་གི་ནང་ལ་སྙན་གྲགས་ཅན་གྱི་སི་ཊན་ཧྥོར་མཐོ་རིམ་གཙུག་ལག་སློབ་གྲྭ་ཁང་དུ་ནང་ཆོས་དང་ཚན་རིག་གི་འབྲེལ་བའི་སྐོར་ལ་བགྲོ་གླེང་ཞིག་གི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་གནང་རྒྱུ་དང་། དེ་ནས་ཇོར་ཇི་ཡའི་མངའ་སྡེའི་གྲོང་ཁྱེར་ཨེ་ཊ་ལན་ཊའི་ནང་ལ་ཨེ་མོ་རི་མཐོ་རིམ་གཙུག་ལག་སློབ་གྲྭ་དུ་ཆིབས་བསྒྱུར་གནང་སྟེ། རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ལྷན་ཚོགས་ཀྱི་ཉི་མ་གསུམ་གྱི་བགྲོ་གླེང་ཚོགས་འདུའི་དབུ་འབྱེད་གསུང་བཤད་གནང་རྒྱུ་དང་། དེ་བཞིན་ཨ་མི་རི་ཀའི་མངའ་སྡེ་གཞན་ཨོ་ཧ་ཡོ་དང་ཕ་ལོ་རི་ཌའི་ནང་ལ་མཛད་འཆར་རིམ་པ་གནང་རྒྱུ་དང་། ཁེ་ན་ཌ་བཅས་ཀྱི་ནང་ལ་སྐལ་ལྡན་མང་ཚོགས་དུ་མར་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་རྒྱུ་ཡིན་པས། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་རྗེས་མ་ཁག་གི་ནང་ལ་རིམ་པས་གསན་པ་དང་གཟིགས་རོགས་གནང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཨ་མི་རི་ཀའི་ནང་ལ་ཆིབས་བསྒྱུར་མ་གནང་བའི་སྔོན་དེར། རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱ་ཤི་ཊྲའི་གྲོང་ཁྱེར་པུ་ནེ་གི་ནང་ལ། འཛམ་གླིང་གི་ཞི་བདེའི་སླད་ལ་དགེ་སེམས་འཕེལ་ཐབས་ཀྱི་དུས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་ལ་གསུང་བཤད་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། Present a token of love and appreciation to His Holiness Dalai Lama. ད་རེས་ཉེ་ཆར་ཕྱི་ཟླ་10པའི་ཚེས་10རེས་གཟའ་ཉི་མའི་ཉིན་མོ་རྒྱ་གར་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱ་ཤི་ཊྲའི་གྲོང་ཁྱེར་པུ་ནེ་གི་ནང་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེའི་སླད་དགེ་སེམས་ཀྱི་དུས་ཆེན་དབུ་འབྱེད་མཛད་སྒོའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། In order to develop happy thought, not through just prayer. འཛམ་གླིང་གི་ནང་ཞི་བདེ་དེ་སྨོན་ལམ་དང་སྒོམ་སྒྲུབ་བརྒྱུད་ནས་བསྐྲུན་ཐུབ་ཀྱི་མ་རེད། དགེ་སེམས་ནི་མིའི་ཤེས་རབ་དང་རྣམ་དཔྱོད་བེད་སྤྱོད་དང་མིའི་ནང་སེམས་བཟང་པོ་གཉིས་ཟུང་འབྲེལ་གྱི་ཐོག་ནས་སྒྲུབ་དགོས་པ་ཞིག་རེད། Human warm-heartedness. Through that way, we can develop happy thought. ད་རེས་གྲོང་ཁྱེར་ཕུ་ནེ་གི་ནང་ལ་ཞི་བདེའི་མཛད་སྒོ་འདིའི་ཐོག་འཛམ་གླིང་གི་ཞི་བདེ་དང་སྤྱི་ཚོགས་སྲི་ཞུ། ཞབས་འདེགས་ཀྱི་བྱས་རྗེས་ཅན་གྱི་མི་སྣ་ཁག་གིས་གསུང་བཤད་གནང་ཡོད་པ་དང་། དེ་བཞིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་རྒྱལ་ཁབ་ཀྱིས་ཨ་ཧིང་ས་འམ་འཚེ་མེད་ཞི་བའི་རྩ་དོན་གཅེས་འཛིན་དང་དར་སྤེལ་གནང་པ་དེར་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། Now I want to tell my Indian friend, this country. ངས་རྒྱ་གར་གྱི་གྲོགས་པོ་ཚོ་ལ་ཞུ་རྒྱུར། རྒྱ་གར་གྱིས་མི་ལོ་སྟོང་ཕྲག་གཉིས་གསུམ་གྱི་རིང་ལ་ཨ་ཧིང་ས་འམ་འཚེ་མེད་ཞི་བའི་ལྟ་གྲུབ་དེ་སྲོལ་བཏོད་དེ་མི་རབས་མང་པོ་བརྒྱུད་ནས་ཉམས་ལེན་བྱས་ཡོད་རེད། དེང་སྐབས་ཀྱི་དུས་འདིར་ཡང་ཁྱིམ་མཚེས་རྒྱལ་ཁབ་གཞན་ཁག་དང་བསྡུར་བ་ཡིན་ན། རྒྱ་གར་གྱིས་དཀའ་ངལ་མང་པོ་ཞིག་བརྒྱུད་པའི་རྗེས་སུ་ཡང་རྒྱལ་ཁབ་ཞི་བདེ་སྲ་བརྟན་གནས་ཐུབ་ཡོད། Still comparatively more stable. more peaceful. ད་རེས་འཛམ་གླིང་ཞི་བདེའི་དུས་ཆེན་གྱི་མཛད་སྒོ་འདིའི་ནང་ལ་འཛམ་གླིང་གི་ཕྱོགས་མང་པོ་ནས་ཡོང་པའི་རྒྱལ་སྤྱིའི་སྙན་གྲགས་ཅན་གྱི་མི་སྣ་དང་དེ་བཞིན་མི་མང་སྟོང་ཕྲག་མང་པོ་ཞིག་མཉམ་འཛོམས་ཀྱིས་འཛམ་གླིང་ཞི་བདེའི་དོན་དུ་དུས་གཅིག་ཏུ་སྨོན་ལམ་གསོལ་འདེབས་བྱས་པའི་རྗེས་སུ་གོང་ས་མཆོག་གིས། རྒྱ་གར་གྱི་ནང་ལ་ཆོས་ལུགས་དང་མི་རིགས་འདྲ་མིན་མཉམ་འཛོམས་ཀྱི་ཁྱད་ཆོས་འདི་ཡིས་རྒྱལ་ཁབ་འདིའི་ཞི་བདེ་དང་དམངས་གཙོའི་ལམ་ལུགས་ལ་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་ཡོད་ཅེས་གསུངས་ཡོད་པ་རེད། Today's world, India still practicing these things. Now དེང་སྐབས་ཀྱི་འཛམ་གླིང་འདིའི་ནང་ལ་རྒྱ་གར་གྱིས་ད་ལྟ་ཡང་ཉམས་ལེན་བྱེད་བཞིན་པའི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་འོག་ལ་ཆོས་ལུགས་ཁག་ནང་ཁུལ་ཕན་ཚུན་གུས་བཀུར་བྱས་ཏེ་ཞི་བདེ་མཉམ་གནས་བྱེད་ཐུབ་པའི་ཁྱད་ནོར་འདི་འཛམ་གླིང་ཡོངས་ལ་མིག་དཔེའི་ཚུལ་དུ་ལེགས་སྐྱེས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། So I think we Indians, I think, must tell, show the world. ད་རེས་འཛམ་གླིང་ཞི་བདེའི་སླད་གལ་སེམས་ཀྱི་དུས་ཆེན་འདི་ནི་ཐེག་གྱཱན་བསྟི་གནས་ཁང་གིས་2010ལོའི་འགོ་སྟོད་ཟླ་བ་10འི་དུས་རིང་ལ་ལས་རིམ་ཁག་10ཡི་མཇུག་བསྡོམས་ཀྱི་ཐོག་ལ་2010ལོའི་ཕྱི་ཟླ་10པའི་ཚེས་10འི་ཉིན་མོ་ཆེད་མངགས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཕྱོགས་མཚུངས་ཕྱི་ཚེས་10འི་ཉིན་མོ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་གྲོང་ཁྱེར་ཁག་50ལྷག་ཙམ་གྱི་ནང་ལ་ཉིན་གཅིག་དུས་གཅིག་ཏུ་འཛམ་གླིང་ཞི་བདེའི་སླད་དུ་དུས་ཆེན་མཛད་སྒོ་འདི་གོ་སྒྲིག་གནང་ཡོད་པ་རེད། ནོར་ཝེ་ཡི་ནོ་བེལ་གཟེངས་རྟགས་འགན་འཛིན་ལྷན་ཚོགས་ཀྱིས་2010ལོའི་ཞི་བདེའི་གཟེངས་རྟགས་དེ་སྐུ་ཞབས་ལིའུ་ཞའོ་པོ་ལ་འབུལ་རྒྱུའི་གསལ་བསྒྲགས་གནང་བ་དེར་རྒྱ་ནག་སྲིད་གཞུང་ཁོང་ཁྲོ་ལངས་རྐྱེན་དུ་གྱུར་ཡོད་ཀྱང་། འཛམ་གླིང་ཡོངས་ཀྱི་ནང་ལ་དམངས་གཙོའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོར་སེམས་འགུལ་ཆེན་པོ་བྱུང་བ་དང་དགའ་བསུ་ཚད་མེད་ཞུས་ཡོད་པ་རེད། དེ་ཡང་ནོར་ཝེ་གཟེངས་རྟགས་འགན་འཛིན་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གི་ཕྱོགས་ནས་ཉེན་བརྡ་དང་སྡིགས་སྐུལ་བྱས་པ་དེར་རྩིས་མེད་ཀྱི་ཐོག་ནས། འགན་འཛིན་ལྷན་ཚོགས་འདི་ཡིས་རྒྱུན་རིང་ནས་འགྲོ་བ་མིའི་ཐོབ་ཐང་དང་ཞི་བདེའི་དབར་ལ་འབྲེལ་བ་ཆེན་པོ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་ཏེ། སྐུ་ཞབས་ལིའུ་ཞའོ་པོ་ལ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། The Norwegian Nobel Committee has decided to ནོར་ཝེ་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་སྐུ་ཞབས་ལིའུ་ཞའོ་པོ་ཡིས་རྒྱ་ནག་གི་ནང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་དོན་དུ་རྒྱུན་རིང་འཚེ་མེད་ཞི་བའི་འཐབ་རྩོད་གནང་བར་ངོས་འཛིན་གྱིས་2010ལོའི་ཞི་བདེའི་གཟེངས་རྟགས་འབུལ་རྒྱུའི་ཐག་གཅོད་བྱས་པ་ཡིན། སྐུ་ཞབས་ལིའུ་ཞའོ་པོ་ནི་1989ལོར་པེ་ཅིན་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོ་དོན་གཉེར་བའི་སློབ་ཕྲུག་གི་ལས་འགུལ་གྱི་ཐོག་ལ་རྒྱ་ནག་གཞུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱེད་པའི་སྐབས་སུ་སློབ་ཕྲུག་གི་འགོ་ཁྲིད་གྲས་ཡིན་པ་དང་། དེ་ནས་2008ཀྱི་ལོར་རྒྱ་ནག་གི་ནང་ལ་གཏམ་བརྗོད་རང་དབང་དང་དམངས་གཙོའི་ཐོབ་ཐང་རྩོད་ལེན་བྱེད་པའི་2008ཀྱི་རྩ་འཛིན་ཡིག་ཆ་དེ་རྩོམ་སྒྲིག་དང་མཚན་རྟགས་འགོད་མཁན་ཡིན་པའི་རྐྱེན་གྱིས་ཁོང་བསྐྱར་དུ་འཛིན་བཟུང་བྱས་པའི་ལོ་གཅིག་གི་རྗེས་སུ། སྔ་ལོ་2009ལོར་རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་གི་ཐོག་ལ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་ཐབས་ཀྱི་ཉེས་འཛུགས་ཀྱི་འོག་ལོ་ངོ་11གི་བཙོན་འཇུག་ཉེས་ཆད་བཏང་ཡོད་པ་རེད། སྐུ་ཞབས་ལིའུ་ཞའོ་པོ་ལ་འདི་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་གསལ་བསྒྲགས་གནང་མ་ཐག་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་སྐུ་ཞབས་ལིའུ་ཞའོ་པོ་ལ་དགའ་བསུའི་འཚམས་འདྲི་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྐུ་ཞབས་ལིའུ་ཞའོ་པོ་ནི་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ། ཁྲིམས་ལུགས་ཀྱི་དབང་སྒྱུར་ཐེ་བའི་འགྲོ་བ་མིའི་ཀུན་ཁྱབ་གཞི་རྩའི་ཐོབ་ཐང་གི་མགྲིན་ཚབ་པ་སྙིང་སྟོབས་ཅན་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་གསུང་འཕྲིན་ཞིག་བསྩལ་བ་དེའི་ནང་ལ། སྐུ་ཞབས་ལིའུ་ཞའོ་པོ་ལ་འདི་ལོ་ཞི་བདེའི་གཟེངས་རྟགས་ཕུལ་བ་འདི་ནི། རྒྱ་ནག་གི་ནང་ལ་ཆབ་སྲིད་དང་ཁྲིམས་ལུགས། རྩ་ཁྲིམས་ལེགས་བཅོས་གཏོང་རྒྱུར་རྒྱ་ནག་མི་མང་གི་ཁྲོད་དུ་འབོད་སྒྲ་ཇེ་ཆེར་འགྲོ་བཞིན་པ་དེར། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཕྱོགས་ནས་ངོས་འཛིན་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་པེ་ཅིན་སྲིད་གཞུང་གིས་ནོར་ཝེ་ལ་སྐུ་ཞབས་ལིའུ་ཞའོ་པོ་ལ་ཞི་བདེའི་གཟེངས་རྟགས་ཕུལ་བ་དེ་ནི་འོས་མིན་ཡིན་པའི་སྡིགས་སྐུལ་ཉེན་བརྡ་བཏང་བ་དང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་གཟེངས་རྟགས་ཕུལ་བ་འདི་ནི་གཟེངས་རྟགས་འདིའི་དམིགས་ཡུལ་དང་རྒྱབ་འགལ་ཡིན་པའི་སྐྱོན་བརྗོད་ཡང་བྱས་ཡོད་པ་རེད། དེ་བཞིན་ཕྱི་ཚེས་12ཉིན་རེས་གཟའ་མིག་དམར་གྱི་ཉིན་མོ་བསྐྱར་དུ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་བཙོན་འཇུག་འོག་ཡོད་པའི་ཆབ་སྲིད་ལྡོག་ཕྱོགས་པ་ཞིག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་རྒྱུ་འདི་ནི་རྒྱ་ནག་གི་ཁྲིམས་ལུགས་སྒྲིག་འཛུགས་ལ་གུས་བརྩི་མེད་པ་ཞིག་རེད་ཅེས་དང་། སྲིད་དོན་པ་དང་རྒྱལ་ཁབ་འགའ་ཞིག་གིས་རྒྱ་ནག་གི་ཆབ་སྲིད་ཀྱི་ནང་ལ་ཐེ་བྱུས་བྱེད་ཀྱི་ཡོད་ལུགས་ཀྱི་སྐྱོན་བརྗོད་ཡང་བྱས་ཡོད་པ་རེད། དེ་ལྟར་ན་ཡང་རེས་གཟའ་ཉི་མའི་ཉིན་མོ་སྐུ་ཞབས་ལིའུ་ཞའོ་པོ་ཡི་བཟའ་ཟླ་ལིའུ་ཞི་ཡ་ཡིས་བཙོན་ཁང་གི་ནང་ལ་ཁོང་རང་གི་བཟའ་ཟླ་ལིའུ་ཞའོ་པོ་དང་ཐུག་འཕྲད་བྱས་ཡོད་ཀྱང་། ལིའུ་ཞི་ཡ་ཡིས་ཁ་པར་བརྒྱུད་ནས་བརྗོད་དོན་བྱས་ན། དེ་རྗེས་ཁོང་བཟང་བཙོན་ལྟ་བུ་ཞིག་འོག་ལ་དོ་དམ་བྱས་ཏེ། སུ་ཞིག་དང་འབྲེལ་བ་བྱེད་མི་ཆོག་པའི་དམ་དྲག་བྱས་ཡོད་པ་རེད། 然后他就哭了。 དེའི་བར་ན་ད་རེས་སྐུ་ཞབས་ལིའུ་ཞའོ་པོ་ལ་ཞི་བདེའི་གཟེངས་རྟགས་ཐོབ་པ་འདི་ཡིས། རྒྱ་ནག་དང་ཧོང་ཀོང་། ཐའེ་ཝན་གྱི་ནང་ལ་དམངས་གཙོའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོ་ལ་དགའ་ཚོར་སེམས་འགུལ་ཆེན་པོ་བྱུང་ཡོད་པ་དང་། ཧོང་ཀོང་གི་ནང་ལ་མི་མང་ཚོས་ལག་ཏུ་རྒྱ་ནག་མི་མང་ལ་རང་དབང་དགོས། རྒྱ་ནག་ལ་དམངས་གཙོའི་རང་དབང་སོགས་བྲིས་པའི་སྦྱར་ཡིག་འཁྱེར་ཏེ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། Freedom for Chinese people! Democracy for China! Democracy for China! མཐའ་དོན་དུ་དཔྱད་ཞིབ་པ་ཁག་གིས་ད་རེས་སྐུ་ཞབས་ལིའུ་ཞའོ་པོ་ལ་ཞི་བདེའི་གཟེངས་རྟགས་ཐོབ་པ་འདི་ཡིས། རྒྱ་ནག་གི་འགོ་ཁྲིད་ཚོ་དང་གནད་ཡོད་མི་སྣའི་ཁྲོད་དུ། རྒྱ་ནག་གི་ནང་ལ་དམངས་གཙོའི་བསྒྱུར་བཅོས་གཏོང་དགོས་མིན་དང་། གལ་སྲིད་ལེགས་བཅོས་གཏོང་དགོས་ཚེ། མགྱོགས་མྱུར་ཇི་ཙམ་གཏོང་དགོས་མིན་སོགས་ཀྱི་ཐོག་ལ་གྲོས་གླེང་གསར་དུ་བྱེད་རྒྱུར་སྐུལ་འདེད་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཆི་ལི་གི་ནང་ལ་ཉེ་ཆར་ གསེར་དང་ཟངས་ཀྱི་གཏེར་ཁ་ཞིག་རྡིབ་སྐྱོན་བྱུང་བའི་རྗེས་སུ་གཏེར་ལས་པ་བཟོ་པ་མི་གྲངས་33་ས་འོག་ཏུ་ཚུད་དེ་ཟླ་བ་2་ཙམ་སོང་བའི་རྗེས་སུ་ད་ཆ་ཁོང་ཚོ་ཉེན་གཡོལ་ཕྱིར་ཐོན་བྱེད་བཞིན་པའི་མཚམས་སུ་སླེབས་ཡོད་པ་རེད། ཆི་ལི་ཡུལ་གྱི་ནང་ལ་གསེར་དང་ཟངས་ཀྱི་གཏེར་ཁ་ཞིག་རྡིབ་སྐྱོན་བྱུང་སྟེ་གཏེར་ཁ་སྔོག་འདོན་གྱི་ལས་བྱེད་མི་གྲངས་33་ཟླ་བ་2་ཙམ་གྱི་རིང་ལ་མི་ཊར་600་ལྷག་ཙམ་གྱི་ས་འོག་ཏུ་ཚུད་པའི་རྗེས་སུ་རེས་གཟའ་སྤེན་པའི་ཉིན་མོ་ས་ཐོག་ནས་ཉེན་སྐྱོབ་ལས་མི་ཚོས་ས་དོང་བྲུས་ཏེ་ས་འོག་ཏུ་གཏེར་ལས་པ་ཡོད་སའི་བར་དུ་སླེབས་ཐུབ་པའི་གནས་ཚུལ་དེ་ཕྱིར་བསྒྲགས་བྱས་མ་ཐག་གཏེར་ལས་པ་ཚོའི་ནང་མི་ཉེ་དུ་རྣམས་དགའ་ཚོར་ཚད་མེད་བྱུང་སྟེ་ཁོང་ཚོ་མཐའ་མ་ས་འོག་ནས་ཕྱིར་ཐོན་བྱེད་རྒྱུའི་ལས་དོན་དེ་དག་ལམ་ལྷོང་ཡོང་བའི་སྨོན་ལམ་བརྒྱབ་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་ཆི་ལིའི་གཏེར་ལས་བློན་ཆེན་གྱིས་གསུངས་དོན་བྱས་ན། ཁོང་ཚོས་ཉེན་སྐྱོབ་འཕྲུལ་ཆས་དེ་དག་སྒྲིག་སྦྱོར་བྱས་ཏེ་ཚོད་ལྟ་རིམ་པ་བྱས་པའི་རྗེས་སུ། གཏེར་ལས་པ་མི་རེ་རེ་བཞིན་ས་དོང་སྦུག་ལམ་དེ་བརྒྱུད་ནས་ཕྱིར་ཐོན་བྱེད་རྒྱུའི་ལས་དོན་དངོས་སུ་འགོ་འཛུགས་གནང་དགོས་པ་དང་། གཏེར་ལས་བཟོ་པ་དེ་དག་གི་ནང་མི་བཟའ་ཟླ་བུ་ཕྲུག་དང་གཉེན་སྤུན་རྣམས་གཏེར་ཁའི་ཉེ་འཁྲིས་ས་ཐོག་ཏུ་དམིགས་བསལ་སྡོད་སྒར་ཞིག་ཏུ་མཐའ་མ་མཉམ་འཛོམས་ཡོང་བའི་རེ་སྨོན་བྱེད་བཞིན་པ་རེད། ཉེ་ཆར་ཕྱི་ཟླ་8་པའི་ཚེས་5་ཉིན་མོ་གསེར་དང་ཟངས་ཀྱི་གཏེར་ཁ་དེ་རྡིབ་སྐྱོན་བྱུང་སྟེ། གཏེར་ལས་པ་དེ་དག་ད་བར་ཉིན་གྲངས་68་ཙམ་གྱི་རིང་ལ་གཏེར་ཁའི་ས་འོག་ཏུ་ཚུད་དེ། ལྕགས་དོང་སྦུག་ལམ་ཕྲ་བོ་ཞིག་བརྒྱུད་ནས་ཁོང་ཚོར་ཆུ་དང་ཁ་ལག་སོགས་མཁོ་སྤྲོད་བྱས་ཏེ། ད་བར་གསོན་པོར་འཚོ་ཐུབ་སྟེ་མཐའ་མ་ཉེན་སྐྱོབ་བྱེད་པའི་གནས་ཚུལ་དེ་བྱུང་ཡོད་པ་རེད། བྱང་ཀོ་རི་ཡའི་ནང་ལ་དམར་ཤོག་དབང་འཛིན་ཚོགས་པ་གཅིག་པུ་དེ་འགོ་བརྙེས་ནས་ལོ་ངོ་65་འཁོར་བའི་དུས་དྲན་གྱི་ཉིན་མོ། དམག་དཔུང་རུ་སྒྲིག་གི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ནས་དགའ་སྟོན་བྱས་པ་འདི་ཡིས། ཡུལ་དེའི་དྲག་པོའི་དཔུང་ཤུགས་རྔམ་སྟོན་བྱས་པ་ཙམ་མ་ཡིན་པར། སྲིད་དབང་རྒྱུན་འཛིན་གྱི་འགོ་ཁྲིད་འཕོ་འགྱུར་བྱེད་རྒྱུའི་གྲ་སྒྲིག་ཡིན་པ་དེ་ཡང་མངོན་གསལ་བྱུང་ཡོད་པ་རེད། ད་རེས་ཉེ་ཆར་བྱང་ཀོ་རི་ཡའི་དམར་ཤོག་ཚོགས་ཆེན་གྱི་ཐོག་ལ་ཚོགས་པའི་རྒྱུན་ལས་དང་དྲག་པོའི་དམག་སྤྱིའི་གོ་གནས་སྤྲད་པའི་རྗེས་སུ། ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨིལ་གྱི་བུ་ལོ་ན་གཞོན་ཤོས་ཀིམ་ཇོང་ཨུན། ད་རེས་མཛད་སྒོ་འདིའི་ཐོག་ལ་རང་གི་ཕ་དང་མཉམ་དུ་མང་ཚོགས་ཀྱི་མདུན་དུ་ཐོག་མར་ཐོན་པའི་རྗེས་ལ། འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་དམར་ཤོག་བྱང་ཀོ་རི་ཡའི་རྒྱལ་ཁབ་དེ་གསར་དུ་ཆགས་པ་ནས་བཟུང་། ཀིམ་ཨིལ་ཁྱིམ་ཚང་གིས་སྲིད་དབང་རྒྱུན་འཛིན་བྱེད་མཁན་མི་རབས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། བྱང་ཀོ་རི་ཡའི་མཐུན་ཕྱོགས་རྒྱལ་ཁབ་གཅིག་པུ་རྒྱ་ནག་གིས་བྱང་ཀོ་རི་ཡའི་འགོ་ཁྲིད་རྒྱ་ནག་གི་ནང་ལ་མགྲོན་འབོད་ཡང་ཡང་བྱས་ཡོད་པ་དང་། སྲིད་དོན་དཔྱད་ཞིབ་པ་ཁག་གིས་དེ་ནི་བྱང་ཀོ་རི་ཡའི་ནང་ལ་སྲིད་དབང་དེ་ཕ་ནས་བུ་ལ་འཕོ་འགྱུར་བྱེད་པའི་བརྒྱུད་རིམ་དེ་ལ་རྒྱ་ནག་སྲིད་གཞུང་གིས་མོས་མཐུན་བྱེད་ཀྱི་ཡོད་པའི་རྟགས་མཚན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།